ད་དེ་ཉན་རང་དགྲ་བཅོམ་པ་དེ་ག་དེ་ནི་གཙོ་བོ་ཡོད་ད་སྤངས་པའི་གི་སྤང་གཞི་གི་རིགས་དེ་དང་ཤེས་དེ་ནི་ད་གི་སྤོང་འགྲོ་ལེ་རེད། དེ་ཇི་ལྟར་རྟོགས་པ་དེ་རྟོགས་པ་ཡིན་པའི་ཕྱིར། དེ་ནས་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་མ་ལུས་པ་སྤོང་ཞིང་ཟེར། ས་དང་པོ་ནས་བྱང་ཆུབ་སེམས་དཔའ་དེ་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་མ་ལུས་པ་སྤོང་ཞིང་། གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་དངོས་སུ་རྟོགས་པའི་གི་དགོས་པ་མཐར་ཐུག་པ་དེ་ནི་ད་ལྟ་ས་དང་པོ་ནས་བཟུང་སྟེ་སུ་ཐོབ་ཡོད་རེད་ཞེས་པ་ལྟ་བུ་ད་དེ་འདྲའི་དོན། ཉོན་ཡིད་ཁས་ལེན་ན་འདི་ན་ད་ཞེས་པ་དཀའོ། དེ་ནས་ཉོན་ཡིད་ཟེར་གྱི་ཅི། དེ་ནས་ད་ལྟ་རྣམ་ཤེས་ཚོགས་དྲུག་ལས་རྫས་གཞན་དུ་གྱུར་པའི་གི་ཉོན་ཡིད་ནི་ཅི་ད་ཁས་ལེན་སོང་ན་ནི། དེ་ནས་སྤོང་ཐོབ་ཀྱི་རིགས་དེ་ས་དང་པོ་ནས་དེ་ནས་ད་ལྟ་ཡོད་པ་དེ་བཞག་དགོས་ན་དེ་ནས་དཀའ་རེད་ཟེར། ཡང་ན་ཉོན་ཡིད་ཟེར་གྱི་དེ་སེམས་ཙམ་པས་བཞེད་པ་ལྟར་དུ་ཁས་བླངས་སོང་ན་ནི་དེ་ནས་ད་ལྟ་ས་དང་པོ་ནས་ཉན་རང་གི་སྤངས་རྟོགས་རྫོགས་འདུག་ཡ་ས་དེ་དཀའ་རེད་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཞིག་རེད་མ་གཏོགས་པ་སྤྱིར་བཏང་གི་ཉོན་ཡིད་ཁས་ལེན་པ་ཙམ་ལ་མི་དཀའ་སྟེ། ཀུན་མཁྱེན་རོང་ཆེན་ཆེན་པོ་དང་ཀུན་མཁྱེན་བླ་མ་ཉིད་ཀྱིས་ཀྱང་དེ་ཉོན་ཡིད་ཁས་ལེན་འགྲོ་ལེ་རེད། དེ་ནས་ས་དང་པོ་ནས་སྤངས་རྟོགས་རྫོགས་དེ་རེད། འོན་ཀྱང་དེ་ནི་ད་ལྟ་ཉོན་ཡིད་དེ་ནི་ད་ལྟ་དཀའ་ས་ཡོད་མ་རེད་དེ། དེ་བྱས་ན་དེ་མི་དཀའ་བ་ལྟ་བུ་ཅིག་རེད། འོན་ཀྱང་དེ་འདི་དཀའ་ཟེར་གྱི་དེ་སེམས་ཙམ་པ་དང་རྣམ་ཤེས་ཚོགས་དྲུག་ལས་རྫས་གཞན་དུ་གྱུར་པའི་ཉོན་ཡིད་འགག་པའམ། དེ་ད་དེ་འདྲའི་འདྲ་ཞིག་ཁས་བླངས་སོང་ན་དེ་ནི་དཀའ་རེད་ཞེས་པ་ལྟ་བུ་ནི་ཕར་འགྲེལ་དགོས་ཀྱི་ཅིག་རེད་གསུངས་ན་དེ་ཡོད་རེད་དེ། དེ་བྱས་ན་དཀའོ། གཉིས་པ་ལ་སྨོན་ལམ་རྫོགས་པའི་ཚེ་ན་སྨོན་ལམ་གྱི་སྟོབས། ད་ནི་སྨོན་ལམ་རྫོགས་པའི་གི་ཚེ་འདྲ་པོ་དང་། ད་འདི་ཚོ་ལ་ནི་དེ་ནི་ཁོ་རང་སེམས་ཅན་སེམས་ཅན་གྱི་ནུས་པ་ཡོངས་སུ་རྫོགས་ཚར་ཏེ་སྨོན་ལམ་རྫོགས་ཟེར་དགོས་ལེ་རེད་ཟེར་ཚར་ལེ་རེད་དེ། དེ་ད་འདི་ལ་ད་ཁྲིད་པ་ལ་སོགས་ནི་སོགས་ལ་དགག་སྒྲུབ་མང་པོ་བྱས་ཡོད་དེ། དེ་རང་ལུགས་ལ་དེ་ནི་ད་དེ་ནི་གོ་བ་དེ་སྔ་མོ་རེད་དེ་རེད་དེ། སྨོན་ལམ་རྫོགས་པའི་ཚེ་ན་སྨོན་ལམ་གྱི་སྟོབས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཐོབ་པར་སྨོན་པ་དེ་རྫོགས་པ་སྟེ་དེ་གི་ནུས་པ་ཡོངས་སུ་རྫོགས་པ་ཡིན་ཟེར། སེམས་ཅན་སྨིན་པར་བྱེད་པའི་གི་ཚེ་ཟེར་འོང་སྟེ། སྨིན་པར་བྱེད་པའི་གི་ཚེ་ན་རང་ཉིད་སྤྲུལ་སྐུར་སངས་རྒྱས་པའི་གི་ཚེ་ན་སེམས་ཅན་སྨིན་པར་བྱེད། ད་ལྟ་བྱེད་དུ་ཟེར་ས་འོང་སྟེ། ད་ལྟ་མ་འོངས་པ་ལ་ཡང་འཇུག་ལེ་རེད། དེ་བཞིན་དུ་ད་ལྟ་བ་ལ་ཡང་འཇུག་པ་ལྟ་བུ་དེ་རེད། བྱེད་ཟེར་ས་འོང་སྟེ་ད་ལྟ་འདས་པ་གོ་རྒྱུ་རེད་ན་བྱེད་ཚར་མི་དེ་ལ་གོ་རྒྱུ་རེད། དེ་རེད་དེ། དེ་བྱེད་པའི་ཚེ་ཟེར་དེ་རེད། བྱེད་པའི་ཚེ་ཟེར་ས་འོང་སྟེ་དེ་ནི་ད་ལྟ་མ་འོངས་པ་ལ་ཡང་ཚུར་འཇུག་འགྲོ་ལེ་རེད་དེ། བྱ་བྱེད་གཉིས་ཀྱི་ནང་ནས་བྱེད་པ་པོ་གི་བྱེད་ཟེར་རེད་དེ་རེད་དེ། དེ་འདྲའི་གི་བྱེད་ཟེར་ས་འོང་ན་དེ་མ་འོངས་པ་ལ་བྱེད་པ་བྱེད་ཟེར་ཆོག་ལེ་རེད། དཔེར་ན་སོ་སོ་སྐྱེ་བོ་ཚོགས་ལམ་པ་འདི་ལྟ་བུ་གི་སེམས་ཅན་སྨིན་པར་བྱེད་ལེ་རེད་མ་རེད་ཟེར་ན་དེ་ནི་མ་འོངས་པ་ན་བྱེད་ལེ་རེད་ཟེར། དེ་ལྟ་བུའི་གོ་རྒྱུ་བྱས་ནས་ཕར་སེམས་ཅན་སྨིན་པར་བྱེད་ཟེར་གྱི་གོ་རྒྱུ། འདི་ལྟ་བུ་གི་བྱེད་ཟེར་ས་འོང་དེ་ད་བྱེད་ཟེར་འོང་རེད་དེ། དེ་ནི་ད་ལྟ་འདས་པ་ལ་གོ་རྒྱུ་རེད། དེ་བྱེད་པའི་གི་ཚེ་དེ་སངས་རྒྱས་མ་ཐོབ་པ་ཡོད་མ་རེད་གསུངས། རང་ཉིད་སྤྲུལ་སྐུར་སངས་རྒྱས་པའི་གི་ཚེ། ཆོས་འཁོར་དང་པོའི་གདུལ་བྱའི་གཙོ་བོ་དེ། མཐོང་སྤང་གི་སྒྲིབ་པ་དངོས་སུ་སྤོང་རུང་དང་གཉེན་པོ་མཐོང་ལམ་དངོས་སུ་སྐྱེ་རུང་དུ་བྱེད་པ་ཡིན། རང་ཉིད་སྤྲུལ་སྐུར་སངས་རྒྱས་པའི་གི་ཚེ་ན་ཟེར་འོང་ད་སངས་རྒྱས་ཡིན་ན། དེ་ནས་སྤྲུལ་སྐུར་སངས་རྒྱས་པའི་ཨེ་ཆ་མི་ཆ་ཟེར་ན་དེ་སངས་རྒྱས་ཀྱི་ཡིན་ན་ཁོ་རང་སྤྲུལ་སྐུ་གི་ཚུལ་བསྟན་པའི་སྒོ་ནས་ཕར། སྤྲུལ་པ་ཞིག་བསྟན་པའི་སྒོ་ནས་ཕར། དེ་ནས་ད་ལྟ་གཞན་ཞིག་སྤྲུལ་པས་ནི་ཁྱབ་བསྡད་ས་རེད་དེ། དེ་འདྲའི་འདྲ་བྱེད་དགོས་རྒྱུ་ཡིན་ན་སྙམ་པ་དང་བསམ་པ་ཅིག་རེད། སངས་རྒྱས་ཡིན་ན་དེ་ནས་སེམས་ཅན་སྨིན་པར་བྱེད་པའི་ཆ་སོང་ན། དེ་ནས་ད་ལྟ་ཆོས་འཁོར་དང་པོའི་གདུལ་བྱའི་གཙོ་བོ་དེ་ཡང་མཐོང་སྤང་གི་སྒྲིབ་པ་དངོས་སུ་སྤོང་རུང་དང་གཉེན་པོ་མཐོང་ལམ་དངོས་སུ་སྐྱེ་རུང་དུ་བྱེད་པ་ཡིན་ཟེར་བ་དེ་བཤད་འོང་སྟེ། རང་ཉིད་སངས་རྒྱས་ཚར་འོང་དེ་ལ་སྤྲུལ་སྐུའི་ཚུལ་བསྟན་འོང་རེད། དེའི་འཁོར་དེ་ལ་ད་སེམས་ཅན་མང་པོ་ཅིག་དེ་ན་ཚུལ་བསྟན་འོང་རེད། དེ་བསྟན་འོང་སྟེ་དེ་དངོས་ཀྱི་གདུལ་བྱ་འདྲ་པོ་དེ་ལ་ཕར་མཐོང་སྤང་གི་སྒྲིབ་པ་དངོས་སུ་སྤོང་རུང་དང་གཉེན་པོ་མཐོང་ལམ་དངོས་སུ་སྐྱེ་རུང་དུ་བྱེད་པ་ཡིན་ཞེས་པ་ལྟ་བུ་དེ་འདྲའི་བྱེད་ལས་རེད། གདུལ་བྱའི་གཙོ་བོ་དེ་ཟེར་དགོས་པའི་རྒྱུ་མཚན་དེ་དངོས་ཀྱི་གདུལ་བྱ་ཡིན་ན་མ་ཁྱབ་བསམ་རེད། དེ་གདུལ་བྱའི་གཙོ་བོ་དེ་ལ་དེ་འདྲ་བྱེད་དགོས་རེད། དེ་སངས་རྒྱས་ཚར་འོང་སྟེ་དེ་ནས་སེམས་ཅན་སྨིན་པར་བྱེད་ཚར་བ་དང་དུས་མཉམ་འདྲ་པོ་ཅིག་དེ་འདྲ་དེ་འདྲ་རེད་དེ། དེ་ནས་ད་ནི་སེམས་ཅན་སྨིན་པ་སངས་རྒྱས་པ་དང་དུས་མཉམ་ལ་སྔ་ཕྱི་ག་འདྲ་ཡོད་ཞིག་དགོས་དེ་འདྲ་བྱས་པ་ཅིག་དགོས་མ་རེད་བསམ་པ་ཅིག་སངས་རྒྱས་ཡིན་ནི་དོན་དག་ད་དེ་འདྲ་བྱས་པའི་ཁྱབ་དེ་རེད་ཞེས་པ་ལྟ་བུ་ཅིག་དེ་རེད། དེ་རུ་དེ་ནས་ད་ལྟ་མཐོང་སྤང་གི་སྒྲིབ་པ་དངོས་སུ་སྤོང་རུང་དང་གཉེན་པོ་མཐོང་ལམ་དངོས་སུ་སྐྱེ་རུང་དུ་ཚོགས་པ་ལམ་གྱི་གནས་སྐབས་སུ་ཆོས་བསྟན་པས་དེ་ལྟར་དུ་བྱེད་པ་ཟེར་འོང་དེ་དེ་ཡིན་མདོག་གི་གནས་སྐབས་སུ་འདི་ཅིག་འཇུག་རེད། དེ་ལྷག་པ་ལམ་གྱི་གནས་སྐབས་སུ་ཆོས་བསྟན་པས་དེ་ལྟར་དུ་བྱེད་ཟེར་འོང་ན། དེ་མདོར་ན་དེ་ནས་ད་ལྟ་རང་ཉིད་སྤྲུལ་སྐུར་འཚང་རྒྱ་བའི་འཁོར་གྱི་ཐོག་མ་གདུལ་བྱའི་གཙོ་བོ་དེ་སྨིན་པའི་གི་བྱེད་ལས་ཤིག་ད་ལྟ་འབད་རྩོལ་འདྲ་པོ་དེ་ད་ལྟ་ལྷག་ལམ་གྱི་གནས་སྐབས་ནས་ཕར་བྱེད་ཚར་རེད། ད་དེ་གི་འབད་རྩོལ་བྱ་བ་འདྲ་པོ་དེ་ད་གྲུབ་འོང་སྟེ་སངས་རྒྱས་པའི་གནས་སྐབས་སུ་གཞི་ནས་གྲུབ་འགྲོ་ལེ་རེད་དེ། ད་ལྟ་སངས་རྒྱས་པའི་གནས་སྐབས་སུ་དེ་ནི་དེ་སེམས་ཅན་དེ་སྨིན་པར་བྱེད་ཟེར་གྱི། སེམས་ཅན་ད་ལྟ་སྨིན་འོང་སྟེ་སངས་རྒྱས་ཐོབ་པའི་གནས་སྐབས་སུ་སྨིན་ལེ་རེད་དེ། དེ་གི་བར་དུ་ལ་འདི་འདྲ་ད་སེམས་ཅན་སྨིན་ལེ་རེད་ཟེར་གྱི་ཡོད་མ་རེད། སྨིན་མ་ཚར་ན་སྨིན་པའི་འབད་རྩོལ་དེ་བྱེད་ཚར་འོང་ན་ཡང་སྨིན་མ་ཚར་བར་དུ་ལ་དེ་གོ་ས་དེ་གི་འབྲས་བུ་དེ་འགྲུབ་པའི་ཆེད་དུ་འབད་རྩོལ་དེ་བྱེད་ཚར་ན་ཡང་འབྲས་བུ་དེ་མ་འགྲུབ་པའི་བར་དུ་གོ་ས་དེ་གི་འབྲས་བུ་དེ་བྱེད་ཟེར་གྱི་ཡོད་མ་རེད་ལ། དེ་བཞིན་དུ་སེམས་ཅན་སྨིན་པར་བྱེད་པའི་བྱ་བ་དེ་འབད་རྩོལ་འདྲ་པོ་དེ་ལྷག་ལམ་གྱི་གནས་སྐབས་སུ་བྱེད་ལེ་རེད་དེ། སྨིན་འོང་དེ་ཁོ་རང་སངས་རྒྱས་པ་དེ་གནས་སྐབས་སུ་དེ་ཁོ་རང་གི་གདུལ་བྱ་དེ་ཚུར་སྨིན་འོང་ལེ་རེད་དེ། དེ་བྱས་འོང་དེ་ད་དེ་ལྟ་བུ་ཅིག་སྒོ་ནས་འདི་ནི་གོ་བརྡ་ཡང་བྱེད་རེད་གསུངས་ན་ཅིག་ཡོད་ལེ་རེད་དེ། དེ་བྱས་འོང་དེ་གཉེན་པོ་མཐོང་ལམ་དངོས་སུ་སྐྱེ་རུང་བྱེད་པ་ཡིན། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱོང་བའི་གི་ཚེ་ནི་རང་སྣང་ལ། སྣོད་བཅུད་ཐམས་ཅད་དག་པ་རང་བཞིན་འབའ་ཞིག་ཏུ་འཆར་བ་ཡིན་ཟེར། རང་སྣང་ལ་སྣོད་བཅུད་ཐམས་ཅད་དག་པ་རང་བཞིན་འབའ་ཞིག་ཏུ་འཆར་ཟེར། རྣམ་ཤེས་ཡེ་ཤེས་ལྟ་བུ་ཚིག་གིས་སྟོན་པའི་ཚེ་ན་ང་རང་ཚོའི་ངོ་ལ་ཀ་བ་ཞིག་འདི་སྣང་ནུས་ཀྱི་དེ་ཡང་མ་དག་པའི་ཀ་བ་འདི་ལྟ་བུ་མ་ཡིན་པ། དེ་ནི་དག་པ་རང་བཞིན་ངོ་བོ་ཉིད་དུ་གྱུར་པའི་གི་ཀ་བ་ཞིག་ཡོད་ཞེས་པའི་སྒོ་ནས་དབུ་མ་ཐལ་འགྱུར་བ་ལྟ་བུ་ཡིན་ན་ནི་དེ་ནི་ང་རང་ཚོ་དེ་ཡི་ངོ་ལ་སྣང་ནུས་ཀྱི་དེ་ནི་རིགས་མ་གྲུབ། དེ་ནི་སངས་རྒྱས་ལ་མི་སྣང་ཞེས་པའི་སྒོ་ནས་དེ་འདྲའི་བསྟན་པ། དེ་ནི་དབུ་མ་རང་རྒྱུད་པ་ལྟ་བུ་ཡིན་ན་དེ་མ་དག་པའི་སྣང་བ་དེ་ཚད་མས་གྲུབ་ཟེར་ལེ་རེད་དེ། ཡིན་ན་ཡང་དེ་སངས་རྒྱས་རང་སྣང་དང་གཞན་སྣང་ཟེར་བའི་སྒོ་ནས་ད་གཉིས་སུ་ཕྱེ་བའི་སྒོ་ནས་ཕར་ནི་ད་ལྟ་རང་སྣང་ལ་ནི་ཁོ་རང་དག་པ་རང་བཞིན་ཡིན། གཞན་སྣང་ལ་ནི་མ་དག་པའི་སྣང་བ་ཡིན། མ་དག་པའི་སྣང་བ་དེ་ཡོད་པ་དེ་སངས་རྒྱས་ཨེ་མཁྱེན་མི་མཁྱེན་ཟེར་ན་མི་མཁྱེན། དེ་ཤར་བའི་གནས་སྐབས་སུ་ཁོ་རང་གི་སྣང་བ་ཐམས་ཅད་ལ་དག་པ་རང་བཞིན་ཚང་མ་མ་ཤེས་ཐམས་ཅད་དག་པ་རང་བཞིན་དུ་འཆར་ཞེས་པའི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས། ནས་སྐྱེ་ལེགས་ས་རེད་དེ་རང་སྣང་བ་སྔ་ཕྱི་ཙམ་ནས་དག་པ་རང་བྱུང་འབའ་ཞིག་ཏུ་འཆར་བ་ཡིན་ཟེར། ད་དེ་ལ་ཡང་དག་རིག་པ་ལ་དགག་པ་མང་པོ་ཅིག་ད་ལྟ་ཡོན་ཏན་ནས་ག་དུ་བརྗོད་ཡོད་ལ། གསུམ་པ་ཡང་དག་མཐའ་ཡི་ངོ་བོ་ནི་ཆོས་ཉིད་དེ་བཞིན་ཉིད་དེ། སྤྲོས་པ་ཐམས་ཅད་བྲལ་བའི་ཆོས་ཉིད་དེ་བཞིན་ཉིད་དེ་ཡིན་ཟེར། མདོ་སྡེ་ས་བཅུ་པ་ལས་བཤད་པའི་སྤྲོས་པ་མཐའ་བཀག་པའི་འགོག་པ་དང་དོན་གཅིག་གོ། དེ་མངོན་དུ་བྱེད་པའི་ཚེ་ལ། རྫོགས་སྨིན་སྦྱངས་སུ་མ་བྱས་པ་དེ་མངོན་དུ་བྱེད་པའི་ཚེ་གཅིག་དང་། རྫོགས་སྨིན་སྦྱངས་སུ་བྱས་ཏེ་མངོན་དུ་བྱེད་པའི་ཚེ་རྣམ་པ་གཉིས་ལས། དང་པོ་ནི་དག་སར་ཆོས་ཉིད་དེ་བཞིན་ཉིད་ལ་ཟག་མེད་དུ་ཡེ་ནས་མཉམ་པར་བཞག་པས་རེ་ཞིག་གཞན་དོན་རྒྱུན་ཆད་པའི་ཉེས་པ་དང་བཅས་པའམ། ཕྱི་མ་ནི། སངས་རྒྱས་སར་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བཞིན་དུ་ཆོས་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་པ་ལས་མ་གཡོས་པ་ལྟ་བུ། ད་དེ་འདྲའི་དེ་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བཞིན་དུ་ཆོས་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་པ་མ་གཡོས་པ་དེ་རེད། སྤྱིར་བཏང་གི་ཆོས་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་པ་ཙམ་གྱིས་ནི་མི་འབྱུང་རེད། རྒྱུན་མཐའ་བྱང་ཆུབ་སེམས་དཔའ་གི་ཡོད་རེད་ལ། ཡིན་ན་ཡང་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་རེད་ཅེས་པ་ལྟ་བུ་དེ་འདྲའི་དེ་སངས་རྒྱས་ལྟར་དུ་ཡོད་མ་རེད། ད་ལས་རེད་དེ་དེ་བྱུང་བ་དེ་འདྲ་ཡིན་ཟེར། ད་ལྟའི་མངོན་དུ་བྱེད་པའི་ཚུལ་དེ་ལ། དེ་ནི་ངག་དབང་ཆོས་གྲགས་ནས་སོགས་དུས་ཀྱི་མངོན་དུ་བྱེད་པའི་ཚེ་ཟེར་གྱི་དག་སང་གནས་སྐབས་སུ་མངོན་དུ་བྱེད་པ། ད་ལྟ་ཉེ་བ་ཙམ་ཞིག་སྒོ་ནས་བྱེད་པས་མ་གཏོགས་མངོན་དུ་བྱེད་པ་དེ་མི་སྲིད་གསུངས་རེད། དེ་ནི་སློབ་ལམ་གྱི་གནས་སྐབས་སུ་རྒྱུན་མཐའ་མངོན་དུ་བྱེད་པ་རྩ་ནས་མི་སྲིད་གསུངས། དེ་ནས་ད་ལྟ་ད་འདི་ལྟ་བུ་ལ་བཏང་བཏང་ན་ནི་བོདྡྷ་ར་ས་འདིའི་གནས་སྐབས་དང་བོདྡྷ་ཟབ་མོ་གཉིས་ཆར་གྱི་གནས་སྐབས་སུ་མངོན་དུ་བྱེད་ཚུལ་དེ་ལ་རྣམ་པ་གཉིས་ཡོད་ཞེས་པའི་སྒོ་ནས་ཕར་བཤད་ལེ་རེད་དེ། དེ་མངོན་དུ་བྱེད་རྒྱུ་ཡོད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅེས་དེ་ལས་ཚར། དེ་ཡང་ད་ལྟ་ལྷ་པ་སེང་གེ་བཟང་པོས་འཕགས་པ་རྣམ་གྲོལ་སྡེ་ཉོན་སྣང་གི་གནས་སྐབས་སུ་མྱང་འདས་དེ་ལ་དེ་ནས་མྱང་འདས་བརྒྱད་ཙམ་ཞིག་ཡོད་ལེ་རེད་དེ། རེ་ཞིག་སེམས་ཅན་གྱི་དོན་བྱེད་པ་དེ་ནི་དགོངས་པ་དེ་ནི་མྱང་འདས་ཡིན་ཞེས་པའི་སྒོ་ནས་ཕར་བཤད་འདུག་ལེ་རེད་དེ། དེ་མངོན་དུ་བྱེད་རྒྱུ་ད་ལྟ་ཡོད་ལེ་རེད་ཟེར་ན་མ་ཞིག་བྱས་ནས་ཕར་ད་ལྟ་བསྟན་འགྲོ་ལེ་རེད་དེ། དེ་བྱས་འོང་དུས་ཕྱི་མ་ནི་སངས་རྒྱས་སར་འབད་མེད་ལྷུན་གྲུབ་ཏུ་འབྱུང་བཞིན་དུ་ཆོས་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་པ་ལས་མ་གཡོས་པའོ། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་བཤད་པ་དེ་ལ། དགོས་སོགས་ཆོས་བཞི་བཤད་པ་དེ་ལ། དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་བཤད་པ་དང་། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་བཤད་པ་གཉིས་ཡོད་པ་ལས། དང་པོ་ནི། བསྟན་བཅོས་ཀྱི་ལུས་ཀྱི་དགོས་སོགས་ཆོས་བཞི་པོ་དེ་དགོས་འབྲེལ་ངག་གི་བརྗོད་བྱ་དང་། དགོས་འབྲེལ་ངག་ལ་བརྟེན་ནས་རྒྱུད་ལ་དགོས་སོགས་ཆོས་བཞི་ཡོད་པར་ངེས་པས། རྒྱུད་ལ་དགོས་སོགས་ཆོས་བཞི་ངེས་པར་འཛིན་པའི་དོགས་པ་བསལ་ནས་རྩེ་གཉིས་སུ་འཇུག་པའི། དེ་ནས་ཐེ་ཚོམ་སྐྱེ་བའམ། རྩེ་གཉིས་སུ་འཇུག་པའི་དོགས་པ་བསལ་ནས་དོན་འགྲུབ་ཀྱི་ཐེ་ཚོམ་སྐྱེ་བ་ནི། དགོས་འབྲེལ་ངག་གི་དེ་ནས་དགོས་པ་དང་། དགོས་འབྲེལ་ངག་ལ་བརྟེན་ནས་རྒྱུད་ལ་དགོས་སོགས་ཆོས་བཞི་ཡོད་པར་ངེས་ཏེ། རྒྱུད་ལ་ཐེ་ཚོམ་གྱི་ད་ལྟ་འཇུག་པ་ནི་དགོས་འབྲེལ་ངག་གི་ཉེར་དགོས། དེ་གསུམ་ཐབས་ལས་བྱུང་བའི་ཚུལ་གྱིས་འབྲེལ་བ་ནི་དགོས་འབྲེལ་ངག་གི་འབྲེལ་བ་ཡིན་ནོ་ཞེས་བྱ་བ་ལ་སོགས་པའི་སྒོ་ནས་བསྟན་པ་སྟེ། འདི་སྤྱིར་བཏང་ནས་འདི་དགོས་འབྲེལ་ངག་ལྟ་བུ་དེ་བཀོད་པའི་གི་དགོས་པ་འདྲ་པོ་དེ་ཅི་ཡོད་རེད་ཅེ་འོ་ན། ད་བསྟན་བཅོས་དེ་དག་ཐམས་ཅད་ལ་སྤྱིར་བཏང་ནས་དགོས་འབྲེལ་གྱི་ངག་བཀོད་པའི་གི་བསྟན་བཅོས་ཡང་ཡོད་ས་རེད། དེའི་དོན་དུ་དགོས་འབྲེལ་གྱི་ངག་མ་བཀོད་པའི་གི་བསྟན་བཅོས་ཡང་ཡོད་ཅེ། དེ་ནས་དགོས་འབྲེལ་གྱི་ངག་མ་བཀོད་པའི་གི་བསྟན་བཅོས་དཔེར་ན་རིགས་པ་དྲུག་ཅུ་པ་ལྟ་བུ་ཡིན་ན་དགོས་འབྲེལ་གྱི་ངག་དེ་ཡང་བཀོད་ཡོད་མ་རེད། དེའི་དོན་དུ་ལུས་རྣམ་གཞག་ཞེས་པ་ལྟ་བུ་གི་ལུས་རྣམ་གཞག་གི་ཚིག་འདྲ་པོ་དེའོ། དེ་ཅི་མ་བཀོད་པ་ལྟ་བུ་རེད་དེ་རེད་དེ། དེ་ནས་དེའི་ཕྱིར་འོང་དུས་མཐའ་གཅིག་ཏུ་བསྟན་བཅོས་ཡིན་ནས་བཟུང་སྟེ་དགོས་འབྲེལ་གྱི་ངག་དང་། དེའི་བཞིན་དུ་དེ་ནས་ལུས་རྣམ་གཞག་ལ་སོགས་པ་གི་ཚིག་དངོས་སུ་བཀོད་དགོས་པའི་གི་ངེས་པ་དེ་ཡོད་མ་རེད་ཅེས་པའི་སྒོ་ནས་བསྟན་པ་རེད། དེ་འདི་དག་ལ་དགོས་འབྲེལ་ངག་གི་དེ་ནས་ངག་དེ་བཀོད་དགོས་པའི་དགོས་པ་འདྲ་པོ་དེ། འདི་སློབ་དཔོན་སེང་གེ་བཟང་པོ་དང་། དེའི་བཞིན་དུ་དེ་ནས་ད་ལྟ་སེང་གེ་བཟང་པོ་དང་། དེ་ནས་ད་ལྟ་ད་སེང་གེ་བཟང་པོ་ཁོ་རང་གི་ནི་དགོངས་པ་ནི་རེད་དེ། ད་དེ་གི་ཕྱིར་འོང་དུས་འདིའི་གནས་སྐབས་སུ་བསྟན་པ་ལྟར་དུ། དགོས་འབྲེལ་ངག་དེ་བཀོད་འོང་དུས་བསྟན་བཅོས་མངོན་རྟོགས་རྒྱན་འདི་ལྟ་བུ་ལ། དགོས་པ་རྩ་ནས་མེད་དང་། དེ་ནས་དགོས་པ་དང་མདོར་ན་དགོས་སོགས་ཆོས་བཞི་པོ་དེ་རྩ་ནས་མེད་དང་སྙམ་པའི་སྒོ་ནས། དེ་ནས་དོན་མི་འགྱུར་གྱི་ཐེ་ཚོམ་དེ་བསལ་ནས་དོན་འགྱུར་གྱི་ཐེ་ཚོམ་བསལ་བའི་ཆེད་དུ་དགོས་འབྲེལ་ངག་གི་དེ་ནས་ངག་དེ་བཀོད་ཅེས་པའི་སྒོ་ནས་དེའི་སྒོ་ནས་སྐྱེ་ལེ་རེད་ཟེར། དེ་ལ་ལོ་ཙཱ་ཆེན་པོས་དེ་ནས་ཕར་བཀལ་རེད་གསུངས་རེད། ཅི་རེད་ཟེར་ན། དགོས་འབྲེལ་ངག་ལ་བཀོད་པའི་དགོས་པ་དེ་དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་ཞེས་པ་དེ་བཀོད་ཀྱི་མ་ཡིན་པར་ཐལ་ཏེ། རྒྱུ་མཚན་ཅི་རེད་ཟེར་ན་དགོས་འབྲེལ་གྱི་ངག་མ་ཡིན་པ། མཆོད་བརྗོད་ཀྱི་ཚིག་ལ་བརྟེན་ནས་ཀྱང་། དེ་ནས་དེ་བསྟན་བཅོས་ཀྱི་གདུལ་བྱ་དབང་པོ་རྣོན་པོ་དེ། བསྟན་བཅོས་འདི་ལ་དགོས་སོགས་ཆོས་བཞི་མེད་དང་སྙམ་པའི་དོན་མི་འགྱུར་གྱི་ཐེ་ཚོམ་བསལ་ནས། ཡོད་དང་སྙམ་པའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་ཡོད་པའི་གི་ཕྱིར་ན། དེ་ནས་ད་ལྟ་དགོས་འབྲེལ་ངག་བཀོད་པའི་གི་དགོས་པ་དེ་དེ་འདྲ་ཡིན་པ་དེ་མི་འཐད་ལ། དེས་ན་འདིར་དགོས་འབྲེལ་ངག་བཀོད་པའི་དགོས་པ་དེ་ཅི་རེད་ཟེར་ན། བསྟན་བཅོས་ཀྱི་ལུས་མཛེས་པའི་གི་ཆེད་དུ་ལ་དགོས་འབྲེལ་ངག་དེ་བཀོད་ལེ་རེད་ཅེས་པ་ལྟ་བུ་དེ་འདྲའི་སྐད་རེད་དེ། ཡིན་ན་ཡང་ད་ཁོ་རང་གིས་འདི་སློབ་དཔོན་སེང་གེ་བཟང་པོ་འདི་ཚོ་ལ་ཕར་དགག་པ་བརྗོད་པ་ལྟར་དུ། མཆོད་བརྗོད་ཀྱི་ཚིག་ལ་བརྟེན་ནས་ཀྱང་དེ་ནས་གཞུང་དེ་མཛེས་པ་སྐྱེ་བར་འགྱུར་བ་ཞིག་ན། དེའི་ཕྱིར་ན་དེ་ནས་ད་ལྟ་ཁྱོད་རང་གིས་བཤད་པ་དེ་ཉིད་ཀྱང་འཐད་མ་རེད་ཅེས་པའི་སྒོ་ནས། དེ་ནས་དེ་འདྲའི་གསུངས་རེད་ཟེར། དེའི་བཞིན་དུ་དེ་འགའ་རེ་གིས་འདི་དགོས་འབྲེལ་ངག་ལ་བརྟེན་ནས། གདུལ་བྱ་གི་རྒྱུད་ལ་དོན་མི་བྱེད་ཀྱི་ཐེ་ཚོམ་སོགས་ནི་དོན་བྱེད་ཐེ་ཚོམ་སྐྱེ་བའི་ཆེད་དུ་བཀོད་པ་ཡིན་ཞེས་པ་ལྟ་བུ་དེ་འདྲའི་མི་འཐད་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན་གདུལ་བྱ་དབང་པོ་ད་ལྟ་རྣོན་པོ་ལྟ་བུ་དེ། ད་ལྟ་དོན་མི་བྱེད་ཀྱི་ཐེ་ཚོམ་སོགས་ནི་དོན་བྱེད་ཀྱི་ཐེ་ཚོམ་སྐྱེ་བ་ལ་མཐའ་གཅིག་ཏུ་དགོས་འབྲེལ་ངག་བཀོད་པའི་དགོས་པའི་ངེས་པ་མེད་པའི་གི་ཚུལ་ཏེ། དགོས་འབྲེལ་ངག་མེད་པའི་གི་རིག་པ་དྲུག་ཅུ་པ་ལྟ་བུ་དེ་ལ་ཡང་དེ་ལ་བརྟེན་ནས་ཀྱང་གདུལ་བྱ་རྣམས་ཀྱིས་དེ་ནི་ད་ལྟ་དགོས་སོགས་ཆོས་བཞི་མེད་ན་སྙམ་པའི་འཛིན་པའི་སྒོ་ནས་དོགས་པ་བསལ་ནས། ཡོད་ན་སྙམ་པའི་སྒོ་ནས་དོན་བྱེད་ཀྱི་ཐེ་ཚོམ་སྐྱེ་བ་ལ་སོགས་པ་དེ་འདྲ་ཡོད་པ་ཡིན་པའི་གི་ཕྱིར་རོ་ཞེས་པའི་སྒོ་ནས་འགའ་རེ་གིས་ཡང་དེ་ནི་ད་ལྟ་མཚན་ཉིད་བཟང་པོ་གི་ལུགས་ཀ་དེ་ཕར་བཀག་ཡང་དེ་གི་ལུགས་ལ་ཡང་འགའ་རེ་གིས་དེ་མི་འཐད་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན་དེ་བསྟན་བཅོས་ཀྱི་གདུལ་བྱ་དབང་པོ་རྣོན་པོ་དེ་དགོས་འབྲེལ་ངག་ཙམ་གྱི་སྒོ་ནས་བསྟན་བཅོས་ལ་འཇུག་པ་མ་ཡིན་པའི་གི་ཕྱིར་ཏེ། ཅི་རེད་ཟེར་ན། དེ་ནས་གདུལ་བྱ་དབང་པོ་རྣོན་པོ་འདི་ཚོ་ནི་དེ་ནས་བླང་དོར་གྱི་གནས་ལ་འཇུག་པ་ན་སྐབས་སུ་བླང་དོར་གྱི་གནས་དེ་ཐོག་མར་ཚད་མ་གིས་རྟོགས་ནས་དེའི་འོག་ཏུ་འཇུག་ལུགས་རེད་དེ། དེའི་ཕྱིར་ན་ད་དེ་ཡང་འཐད་མ་རེད་ཞེས་པ་ལ་སོགས་པའི་སྒོ་ནས་ཕར་དེ་ནས་ད་ལྟ་སྔ་མ་སྔ་མ་དེ་བཀག་པ་ལྟ་བུ་དེ་འདྲའི་བྱས་རེད་དེ། ཡིན་ན་ཡང་དེ་འཐད་མ་རེད་ཟེར། ད་འོ་ན་དེ་འདྲའི་ཡིན་ན་ཁྱོད་དང་པོ་ད་ལྟ་དགོས་འབྲེལ་ངག་མ་བཀོད་པའི་རིག་པ་དྲུག་ཅུ་པ་ལྟ་བུ་ལ་ཡང་དེ་འདྲའི་གི་དེ་ནས་ད་ལྟ་ཡོད་པའི་གི་ཕྱིར་ཟེར་འོང་སྟེ། དགོས་འབྲེལ་གྱི་ངག་དེ་གདུལ་བྱ་དོགས་པ་བསལ་ནས་དོན་བྱེད་ཀྱི་ཐེ་ཚོམ་སྐྱེ་བའི་ཆེད་དུ་བཀོད་པ་མ་ཡིན་པར་ཐལ་ཏེ། རིག་པ་དྲུག་ཅུ་པ་ལྟ་བུ་དགོས་འབྲེལ་ངག་མེད་པ་ལ་ཡང་དེ་འདྲའི་སྐྱེ་བ་ཡོད་པའི་གི་ཕྱིར་རོ་ཟེར་ན། འོ་ན་ལུགས་རྣམ་གཞག་དེ། དེ་ནས་བྱེད་པ་པོ་རྣམས་ཀྱིས་ཤེས་སླ་ཞིང་ཉན་པ་པོ་རྣམས་ཀྱིས་འཆད་སླ་བའི་གི་ཆེད་དུ་བསྟན་བཅོས་ཀྱི་ལུང་ཡོངས་སུ་རྫོགས་པ་ཐམས་ཅད་བརྗོད་བྱ་ཐམས་ཅད་གཅིག་ཏུ་བསྡུས་ནས་ཞེས་པ་མ་ཡིན་པར་ཐལ། དགོས་འབྲེལ་ད་ལྟ་ལུགས་རྣམ་གཞག་མ་བཀོད་པའི་གི་རིག་པ་དྲུག་ཅུ་པ་ལྟ་བུ་ལ་སོགས་པ། རིག་པ་དྲུག་ཅུ་པ་ལྟ་བུ་ལ་ཡང་དེ་འདྲའི་གི་ཉན་པ་པོ་ཉན་སླ་བ་དང་འཆད་པ་པོ་འཆད་སླ་བ་དེ་ཡོད་པའི་གི་ཕྱིར་རོ་ཞེས་པའི་སྒོ་ནས། དེ་ད་ལྟ་ལུགས་རྣམ་གཞག་དེ་ལ་ངོ་མཚར་བྱས་ནས། དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། དགོས་འབྲེལ་ངག་མ་བཀོད་པའི་གི་རིག་པ་དྲུག་ཅུ་པ་ལྟ་བུ་ལ་ཡང་དེ་འདྲའི་དོན་མི་བྱེད་ཀྱི་ཐེ་ཚོམ་བསལ་ནས་དོན་བྱེད་ཀྱི་ཐེ་ཚོམ་སྐྱེ་བ་ཡོད་པའི་ཕྱིར་ཟེར་གྱི་དེ་ལ། དེ་ནས་ཕར་བཀག་པ་ལྟ་བུ་རེད། དེ་ནས་ད་ལྟ་ད་དེ་གཉིས་པ་དེ་ལ་འོ་ན་དགོས་འབྲེལ་ངག་ལ་བརྟེན་ནས། དེ་ནས་ད་ལྟ་བསྟན་བཅོས་དེ་ནས་ད་ལྟ་མངོན་རྟོགས་རྒྱན་ལ་གདུལ་བྱ་དབང་པོ་རྣོན་པོ་དེ་མི་འཇུག་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན་གདུལ་བྱ་དབང་པོ་རྣོན་པོ་དེ་བླང་དོར་གྱི་གནས་ལ་འཇུག་པ་དེ་བླང་དོར་གྱི་གནས་དེ་ཚད་མས་རྟོགས་པའི་སྒོ་ནས་དེ་ནས་དེ་ལ་འཇུག་པ་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་ན། འཇུག་པ་ཡིན་པའི་ཕྱིར་རྟགས་ཁྱད་པར་གྱི་བྱ་བ་ཁས་བླངས། འདོད་ཟེར་འོང་ན། དེ་ནས་དགོས་འབྲེལ་ངག་བཀོད་པ་ལ་བརྟེན་ནས། དགོས་འབྲེལ་ངག་དེ་ན་འདྲ། འོ་ན་དེ་ནས་ངག་ཙམ་ཞིག་ལ་བརྟེན་ནས་དེ་མི་འཇུག་པ་ཡིན་པར་འདོད་དོ་ཟེར་འོང་ན། དེ་ནི་ད་ལྟ་དེ་འདོད་མི་ནུས་པར་ཐལ་ཏེ། མཆོད་བརྗོད་ཀྱི་ངག་ལ་བརྟེན་ནས་ཀྱང་གདུལ་བྱ་དབང་པོ་རྣོན་པོ་དེ་བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་ལ་འཇུག་པར་མི་འགྱུར་བར་ཐལ། དེ་ནི་འདོད་པ་དེ་ཟེར། འདོད་ན་འདོད་མི་ནུས་ཏེ། སེང་གེ་བཟང་པོ་གི་འགྲེལ་ཆུང་དོན་གསལ་གྱི་གནས་སྐབས་སུ། དེ་ནས་ད་ལྟ། དེ་ནས་རེ་ཞིག་དབང་པོ་རྣོན་པོ་རྟུལ་པོ་ད་ལྟ་རྣོན་པོ་ད་ལྟ་རྣོན་པོ་རྣམས་ཀྱང་ཅི་ལྟར་དེ་མིན་ངོ་བོ་ཉིད་དུ་བྲལ་བའི་ཕྱིར་ཞེས་བྱ་བ་ལ་སོགས་པའི་སྒོ་ནས་ཞེས་པའི་སྒོ་ནས་མཆོད་བརྗོད་ཀྱི་ཚིག་དེ། དེ་ནི་ངག་དེ་བཀོད་འོས་དེ་ལ་གདུལ་བྱ་དབང་པོ་རྣོན་པོ་འདི་ཚོ་གཞན་ལ་དོར་བའི་སྒོ་ནས་འཇུག་པ་ཡོད་པ་དེ་སྐད་ལས་རེད་དེ། ངག་ཙམ་གྱི་སྒོ་ནས་མི་འཇུག་པ་ཡིན་པ་དེ་མི་འཐད་ཅེས་པ་ལྟ་བུ་ད་དེ་ལྟ་བུའི་སྒོ་ནས་ཟེར་སྐད་རེད། དེ་འདིའི་གནས་སྐབས་སུ་ད་ལྟ་དགོས་འབྲེལ་ངག་ཡོད་པའི་དགོས་སོགས་ཆོས་བཞི་ཟེར་འོང་དུས་དགོས་འབྲེལ་ངག་དེ་རྣམ་པ་ཐམས་ཅད་མཁྱེན་ཉིད་ལ། བསྟན་པའི་འདི་ལས་སྐྱེས་པ་གཞན་ནི་མྱོང་བ་མ་ཡིན་ཏེ། ཆོས་ཅན་གྱིས་བདག་ཉིད་ཀྱི། ངོ་མཚར་དྲན་པ་ལ་སྦྱར་ནས་ཡང་། བློ་དང་ལྡན་པས་མཐོང་ནས་རེ་ཞིག་བདེ་བླག་ཏུ་ནི་རྟོགས་པར་བྱ། ས་བརྩམས་པའི་དགོས་པ་ཡིན་ཞེས་པ་ལྟ་བུ་ད་དེ་འདྲའི་དེ་རེད། དེ་འདྲའི་དེ་དགོས་འབྲེལ་ངག་རེད་དེ་རེད། དེ་ནས་དགོས་འབྲེལ་ངག་ཁོ་རང་ལ་ཡང་དགོས་སོགས་ཆོས་བཞི་ཟེར་གྱི་ཡོད་རེད། དེའི་བཞིན་དུ་དེ་དགོས་འབྲེལ་ངག་དེ་ཉིད་ཀྱིས་ཁོ་རང་གི་ཚིག་བསྟན་འོང་དུས་ལ། ད་ལྟ་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞི་པོ་དེ་ཚིག་བསྟན་འོང་སུ་ཡོད་ཞེས་པ་ལྟ་བུ་དེ་འདྲའི་སྐད་ལས་རེད་དེ། དེ་ཡང་བསྟན་བཅོས་ལུགས་ཀྱི་དགོས་སོགས་ཆོས་བཞི་པོ་དེ་དགོས་འབྲེལ་ངག་གི་ད་ལྟ་ཚིག་སྦྱོར་བའི་ཆོས་ལས་རེད་དེ། དགོས་འབྲེལ་ངག་གི་བརྗོད་བྱ་དེ་བསྟན་བཅོས་ལུགས་ཀྱི་དགོས་སོགས་ཆོས་བཞི་པོ་དེ་ཡིན། དགོས་འབྲེལ་ངག་ལ་བརྟེན་ནས་རྒྱུད་ལ་དགོས་སོགས་ཆོས་བཞི་ཡོད་པར་ངེས་པས། རྒྱུད་ལ་དགོས་སོགས་ཆོས་བཞི་མེད་པར་འཛིན་པའི་གི་དོགས་པ་བསལ་ནས་སེམས་ཉིད་སུ་འཇུག་པའི་ཐེ་ཚོམ་སྐྱེ་བའམ། སེམས་ཉིད་སུ་འཇུག་པའི་དོགས་པ་བསལ་ནས་དོན་འགྱུར་གྱི་ཐེ་ཚོམ་སྐྱེ་བ་ནི་དགོས་འབྲེལ་ངག་གི་དགོས་པ་ཡིན་ཟེར་རུང་མཐའ་གཅིག་ཏུ་ཚད་མ་ལྟ་བུ་ཞིག་སྐྱེ་བའི་ངེས་པ་ཡོད་ས་མ་རེད། ཡོད་རེད་སྙམ་པའི་སྒོ་ནས་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེ་བ་རེད། དེ་འདྲའི་དེ་དགོས་འབྲེལ་ངག་གི་དགོས་པ། དགོས་འབྲེལ་ངག་ལ་བརྟེན་ནས་རྒྱུད་ལ་དགོས་སོགས་ཆོས་བཞི་ཡོད་པར་ངེས་ཏེ། རྒྱུད་ལ་ཐོས་བསམ་གྱིས་ཏེ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ་དེ་ནི་དགོས་འབྲེལ་ངག་གི་ཉེ་དགོས། དེ་སུ་ཐབས་ལས་བྱུང་བའི་ཚུལ་གྱིས་འབྲེལ་བ་ནི་དགོས་འབྲེལ་ངག་གི་འབྲེལ་བ་ཡིན་ནོ་ཞེས་བྱ་བ། ད་དེ་འདྲའི་དེ་ནས་གསུངས་ནི་རེད་དེ། དེ་གསུམ་ཐབས་ལས་བྱུང་བའི་ཚུལ་གྱིས་འབྲེལ་བ་ཟེར་འོང་དེ། དེ་གསུམ་པོ་དེ་གོང་དུ་བརྗོད་བྱ་དགོས་པ་ཉེ་དགོས་རྣམ་པ་གསུམ་པོ་དེ་རེད། དེ་བརྗོད་བྱ་ལ་བརྟེན་ནས་དགོས་པ་དེ། དགོས་པ་ལ་བརྟེན་ནས་ཉེ་དགོས་འཇུག་ཞེས་པ་ལྟ་བུ། ད་དེ་འདྲའི་འདྲ། ད་ལྟ་ཟེར་ན་ཡང་དེ་ནི་ད་ལྟ་དེ་བྱུང་ཡང་ན་འདི། མངོན་རྟོགས་རྒྱན་ལྟ་བུ་ལ་བརྟེན་ནས། རྒྱན་ཁོ་རང་ལ་བརྟེན་ནས་དེ་ནི་དགོས་པ་དེ་དེ་གི་དོན་རྟོགས་པ་དེ་ཡང་འཇོག་ཤེས། དེ་ནས་ད་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་འཇོག་ཤེས། དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་ལྟ་བུ་གི་དོན་འགྱུར་གྱི་ཐེ་ཚོམ་དེ་ལ་བརྟེན་ནས། དེ་ནས་རྒྱན་ལ་ཐོས་བསམ་གྱི་སྒོ་ནས་འཇུག་པ་དེ་འཇོག་པ་ལ་སོགས་པའི་སྒོ་ནས། དེ་ནས་ད་ལྟ་དེ་གསུམ་ཐབས་ལས་བྱུང་བ་ཟེར་གྱི་དེ། བརྗོད་བྱའི་རྟེན་འབྱུང་མངོན་རྟོགས་རྒྱན་ཁོ་རང་ལྟ་བུ་ལ་བསམ་བློ་གཏོང་འོང་ན། འདི་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་དེ་སུ་ཐ་ལས་བྱུང་བའི་ཚུལ་གྱིས་འགྲེལ་བ་ཞེས་གསུངས་ཏེ། ད་ལྟ་བརྗོད་བྱ་དེ་དང་ཉེ་དགོས་པ་དེ་ཉེ་དགོས་གསུམ་པོ་དེ་སྔ་མ་སྔ་མ་དེ་ཕྱི་མ་ཕྱི་མ་འཇོག་ཤེས་པ་ལྟ་བུ། ད་དེ་ནས་དངོས་སུ་ཅི་གསུངས་མི་དགོས་ཏེ། མངོན་རྟོགས་རྒྱན་ཁོ་རང་ལ་བརྟེན་ནས་དེ་ནས་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་ཡོད་པ་སྙམ་གྱི་དོན་བརྗོད་ཀྱི་ཐེ་ཚོམ་དེ་སྐྱེ་ཞིང་། དེ་ལ་བརྟེན་ནས་དེ་ནས་ད་ལྟ་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་སྒོ་ནས་ཉེ་དགོས་དེ་འཇོག་རེ་ཡོད་ཀྱི་པ་ལྟ་བུ། ད་དེ་འདྲའི་འདྲ་ཅེས་གསུངས་འགྲོ་ཟིན་གྱི་རེད། དེ་ནས་མ་ཡིན་པ་སྤྱི་ལྡོག་ནས་བརྗོད་བྱ་ཁོ་རང་དུ་ཡོད་འོང་དུས་བརྗོད་བྱ་ལ་བརྟེན་ནས་མངོན་རྟོགས་རྒྱན་འདི་ཚོ་ལ། དེ་ནི་ད་དེ་མ་རེད་གོ། མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞི་པོ་དེ་ལ་བརྟེན་ནས་དེ་ཡོད་པར་འཇུག་པའི་དོན་བརྗོད་ཀྱི་ཐེ་ཚོམ་དེ་སྐྱེ་ཞིང་། དེ་ལ་བརྟེན་ནས་དེ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཚུར་འཇུག་རེ་ཞེས་པའི་སྒོ་ནས། ད་དེ་འདྲའི་འདྲ་བྱས་ན་ཡང་ད་ཅི་སྟེ་དེ་རྒྱུ་འབྲས་ལྟ་བུ་ཞིག་གི་སྒོ་ནས་ཚུར་སྐྱེ་ཨེ་ཐུབ་ན་སྙམ་པ་ལྟ་བུ་ཞིག་རེད་དེ། དགོས་སོགས་ཆོས་བཞི་ཚུལ་དང་ཡོངས་སུ་རྫོགས་པ་ཐམས་ཅད་དེ་འདྲའི་རེད་འདོད་དེ། གཞུང་དེ་དང་དེའི་བརྗོད་བྱ་ཡིན་ན། དེ་ནི་བརྗོད་བྱ་དེ་ཉིད་རྒྱུ་བྱས་ནས་སྐབས་ཀྱི་གཞུང་དེ་རྩོམ་པའི་དགོས་པ་འདྲ་པོ་དེ་བརྗོད་བྱ་དེ་ལ་འབྲེལ་ཞིང་། དགོས་པ་དེ་ལ་དེ་ཉེ་དགོས་དུ་འབྲེལ་བ་ལ་སོགས་པ་དེ་འདྲའི་བྱ་བ་དེ་ཅི་ཁྱད་ཨེ་ལས་དེ་སོ་སོ་ན་ཅི་ཡོད་རེད། དེ་ཡང་དེ་ནི་ད་ལྟ་གཞུང་དེའི་བརྗོད་བྱ་ཡིན་བཞིན་པ་ཞིག་དང་། དེ་ནས་གཞུང་དེའི་དགོས་པ་དེ་འབྲེལ་ཆོག་པ་ལྟ་བུ། ད་དེ་འདྲའི་ཅིག་ནི་ཡོད་ན་སྙམ་པ་ལྟ་བུ་ཞིག་རེད་འདོད་ལེ་རེད་དེ། དགོས་ནུས་ངག་གི་འབྲེལ་བ་ཡིན་ནོ་ཞེས་བྱ་བ་ལྟ་བུ། ད་དེ་འདྲའི་གསུངས་རེད། མདོར་ན་འདི་གི་འབྲེལ་བ་ཟེར་གྱི་དེ། དེ་ནས་སྔ་ཕྱི་འབྲེལ་ཆགས་པའི་སྒོ་ནས་དགོས་པ་ལ་བརྟེན་ནས་ཉེ་དགོས་འཇོག་ཐུབ་པ། ཡང་ན་མངོན་རྟོགས་རྒྱན་ལ་བརྟེན་ནས་དགོས་པ་འདི་འདྲའི་འཇོག་པ། དགོས་པ་འདི་འདྲ་ལ་བརྟེན་ནས་ཉེ་དགོས་འདི་འདྲའི་འཇོག་ཞེས་པའི་སྒོ་ནས་དགོས་འབྲེལ་ངག་ཁོ་རང་ལ་ཡང་སྔ་ཕྱི་འབྲེལ་ཆགས་པོ་ཞིག་དང་། དེ་ནས་དགོས་པ་ཡང་དེ་ནས་མེད་པ་ལ་སོགས་པ་བཀག་ནས་དགོས་པ་ཡོད་པ་ཞིག་ངས་བསྟན་པ་རེད། ཡང་གཉིས་པ། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་གྱི་དེ་ནི་བརྗོད་བྱ་དངོས་པོ་བརྒྱད། དོན་བདུན་ཅུ། དེ་ནས་བརྗོད་བྱའི་བཤད་ཚུལ་དང་བཅས་པ་ནི། བརྗོད་བྱ་དེ་ནས་བཤད་ཚུལ་མངོན་རྟོགས་རྒྱན་དེ་ནི་བརྗོད་བྱ་ཡིན། དངོས་པོ་བརྒྱད་དེ་ནི་རྣམ་མཁྱེན་ནས་བཟུང་སྟེ། དེ་ནས་ད་ལྟ་ཆོས་སྐུ་གི་བར་དུ་ད་དངོས་པོ་བརྒྱད་ཡོད་རེད། དོན་70་དེ་ད་རྣམ་མཁྱེན་མཚོན་བྱེད་ཆོས་དེ་ལ་10་ཡོད་པ་ནས་བཟུང་སྟེ་འབྲས་བུ་ཆོས་སྐུ་མཚོན་བྱེད་དེ་ལ་ཆོས་བཞི་རེའི་བར་དུ་ལ་ཡོད་ཡོད་རེད་དེ། དེ་འདྲའི་བྱས་འོང་དེ་དོན་70་རེད་འོ་རེད། དེའི་དོན་དུ་བརྗོད་བྱའི་བཤད་ཚུལ་དང་བཅས་པ་ཟེར་འོང་དེ། བརྗོད་བྱའི་ཁོ་རང་དེ་ཉིད་ཀྱང་སྐབས་འདི་ནས་སྐབས་སུ་བརྗོད་བྱའི་ད་ལྟ་བཤད་བྱེད་ཀྱི་མདོ་ལྟ་བུ་དེ་ཉིད་ཀྱང་མངོན་རྟོགས་རྒྱན་གྱི་གནས་སྐབས་སུ་བརྗོད་བྱ་བྱེད་པའི་ཚུལ་གྱི་སྒོ་ནས་ཚུར་བསྟན་འོང་ཚུལ་རེད་དེ། དེ་ནི་དེ་གི་བརྗོད་བྱ་ཡིན། རྒྱན་ལ་བརྟེན་ནས་མདོ་དང་རྒྱན་ལ་དང་རྟོགས་པ་ནི་རྒྱན་གྱི་དགོས་པ་སྟེ། ད་འདི་གནས་སྐབས་སུ་དེ་ནི་ད་ལྟ་ཉེ་དགོས་རྒྱ་མཚོ་ཡང་འདྲ་མ་རེད་དེ། སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་དུ་ཚིག་དོན་རབ་གསལ་གྱི་ནང་དུ་བཤད་པ་ལྟར་གྱི་འོང་། ཚིག་དོན་རབ་གསལ་གྱི་ནང་སྐབས་སུ་བཤད་ནི་གཅིག་གི་དོན་དེ་འདི་གནས་སྐབས་སུ་ཚུར་བཤད་པའི་དབང་དུ་བྱས་ལེ་རེད་དེ། རྒྱན་ལ་བརྟེན་ནས་མདོ་དང་རྒྱན་ལ་དང་རྟོགས་པ་དེ་ནི་རྒྱན་གྱི་དགོས་པ་སྟེ། མངོན་རྟོགས་རྒྱན་ལ་བརྟེན་ནས་མདོ་ཡི་དོན་བདེ་བླག་ཏུ་རྟོགས་པ་དེ་ནི་རྒྱན་ཁོ་རང་གི་དགོས་པ་ཡིན་གྱི། དེའི་དོན་དུ། རྒྱན་ལ་བརྟེན་ནས་འབྲས་བུ་ཆོས་སྐུ་མངོན་དུ་བྱེད་པ་ནི་རྒྱན་གྱི་ཉེ་དགོས་ཡིན་ནོ་གསུངས་ཏེ། དེ་ནས་ད་ལྟ་འབྲས་བུ་ཆོས་སྐུ་མངོན་དུ་བྱེད་པ་དེ་རྒྱན་གྱི་ཉེ་དགོས་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་མ་གཏོགས་པ། ས་དང་པོ་གནས་སྐབས་སུ་ཕར་ཕྱིན་ཆོས་སྐུ་མངོན་དུ་འགྱུར་བ་དེ་ནི་རྒྱན་གྱི་ཉེ་དགོས་ཡིན་ནོ་ཞེས་པ་ལྟ་བུ་ད་དེ་འདྲའི་མ་གསུངས་རེད་ལས། དེ་སང་ས་ལས་བྱུང་བའི་ཚུལ་གྱི་སྒོ་ནས་འབྲེལ་བ་ནི་རྒྱན་གྱི་འབྲེལ་བ་ཡིན་ཟེར་འོང་དུས་བརྗོད་བྱ་ལ་བརྟེན་ནས། དཔེར་ན་བརྗོད་བྱ་དངོས་པོ་གྱི་དོན་སྟོན་གྱི་བརྗོད་བྱ་བཤད་ཚུལ་དང་བཅས་པ་དེ་དག་ལ་བརྟེན་ནས། དེ་ནས་མདོ་དང་བདེ་བླག་ཏུ་རྟོགས་པ་དེ་འཇོག་ཤེས། མདོ་དང་བདེ་བླག་ཏུ་རྟོགས་པ་ལ་བརྟེན་ནས། ད་ལྟའི་ཇི་ལྟ་བ་ཉམས་སུ་བླངས་པ་ལ་བརྟེན་ནས་ས་དང་པོ་གི་གནས་སྐབས་སུ་ཆོས་སྐུ་མངོན་དུ་བྱེད་པ་དེ་འཇོག་པ་དང་། དེ་འདྲའི་ཚུལ་གྱི་སྒོ་ནས་ས་ལས་བྱུང་བའི་ཚུལ་གྱི་སྒོ་ནས་འབྲེལ་བ་ན་རྒྱན་གྱི་འབྲེལ་བ་ཡིན་ནོ་ཞེས་པ་ལྟ་བུ་དེ་འདྲའི་གསུངས་པའི་སྐབས་འདིའི་གནས་སྐབས་སུ། མདོར་ན་དགོས་འབྲེལ་ངག་གིས་བཀོད་པའི་དགོས་པ་འདྲ་པོ་དེ། བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་ལ། དེ་ནི་བརྗོད་བྱ་མེད་པ་མ་ཡིན་པ་བརྗོད་བྱ་ཁྱད་པར་དུ་འཕགས་པ་ཡོད་པ། བརྗོད་བྱ་ཡོད་པ་ཙམ་དུ་མ་ཟད་བརྗོད་བྱ་དེ་བསྟན་པའི་གི་རྒྱན་དེ་ལ་ཐོས་བསམ་གྱི་སྒོ་ནས་འཇུག་ན། དེ་ནི་དགོས་པ་དེའི་དོན་སྟོང་འོང་རྒྱུ་ཡོད་པ་མ་ཡིན་པ་མེད་པ་མ་ཡིན་པ། དཔེར་ན་དགོས་པ་དེ་སྒྲུབ་མི་ནུས་པ་འབྱུང་པོ་བཅུ་ཅན་གྱི་ནོར་བུ་ལེན་པ་བཞིན་དུ་མ་ཡིན་པ། དེ་དགོས་པ་དེ་སྒྲུབ་ནུས་པ་ལ་སོགས་པའི་སྒོ་ནས་རྒྱན་ལ་བརྟེན་ནས་དེ་ཡི་མདོ་དང་བདེ་བླག་རྟོགས་པ་དེ་འབྱུང་ཞིང་། མདོ་དང་བདེ་བླག་ཏུ་རྟོགས་པ་ལ་བརྟེན་ནས་ཀྱང་ཉེ་དགོས་དགོས་པ་མཆོག་ཏུ་གྱུར་པ་ལྟ་བུ་དེ་ཉིད་ཀྱང་ཚུར་འབྱུང་ཞེས་པ་ལ་སོགས་པའི་སྒོ་ནས་ཤིན་ཏུ་དགོས་པ་ཡོད་པ་ལ་སོགས་ད་དེ་འདྲའི་ཅིག་ཚུར་བསྟན་འོང་རེད། དེ་སོང་ཚང་མ་ཐམས་ཅད་ཡང་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་འཇོག་མེད་ན་དེ་ནི་འབྲེལ་མེད་པ་ལྟ་བུ་ཞིག་རེད་དེ་རེད་དེ། སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཚུར་འཇོག་པ་དེ་ཡོད་ད་ལེ་རེད། དེ་ཅི་འདྲའི་སྒོ་ནས་འབྲེལ་ཡོད་པ་ཞིག་ཀྱང་ཡིན་ནོ་ཞེས་བྱ་བ་ལྟ་བུའི་སྒོ་ནས། དེ་འདྲའི་སྒོ་ནས་བསྟན་སོང་རེད་དེ་རེད། ད་འདི་ཡང་དེ་གསུམ་ཚ་ལས་བྱུང་བའི་ཚུལ་གྱི་སྒོ་ནས་འབྲེལ་བ་དེ་ཚ་ཐབས་ཤོག་ལྟ་བུ་ཡིན་ཟེར་ན་ཆོག་ཆོག་ན་དེ་གི་སྤྱི་དོན་གྱི་རྒྱུ་འབྲས་མཚན་ཉིད་པ་ཅིག་མ་ཡིན་ན་ཡང་བརྗོད་བྱ་གོང་དུ་བཤད་འདི་གི་དེ་ལ་བརྟེན་ནས་དེ་བརྗོད་བྱ་དེ་ལ་དེ་རྟོགས་པ་དེ་འཇོག་དགོས་ཀྱི་རེད་ལས། དེ་ནས་བརྗོད་བྱ་དེ་དེ་དག་མེད་ན་བརྗོད་བྱ་དེ་དོན་དེ་རྟོགས་པ་དེ་ཡང་འཇོག་མ་རེད། དེའི་དོན་དུ་བརྗོད་བྱ་དོན་དེ་རྟོགས་པ་དེ་མེད་ན་དེ་ནི་ད་ལྟ་འབྲས་བུ་ཆོས་སྐུ་མངོན་དུ་བྱེད་པ་དེ་ཡང་འཇོག་མ་རེད་ཚ་ལེ་རེད་དེ། དེ་ཚོ་ཚང་མ་ཐམས་ཅད་ཚ་ལས་བྱུང་བའི་ཚུལ་གྱི་སྒོ་ནས་འབྲེལ་བ་ན་དེ་ནི་འབྲེལ་བ་ཡིན་ཞེས་པ་ལྟ་བུ་དེ་འདྲས་དེ་སྔ་མ་སྔ་མ་དེ་ནི་ཕྱི་མ་ཕྱི་མ་ལྟོས་པའི་ཚུལ་གྱི་སྒོ་ནས་དེ་ནི་འཇོག་པ་ལྟ་བུ་ཅིག་ཡོད་རེད་དེ། དེ་ཡང་རྒྱུ་འབྲས་མཚན་ཉིད་པ་ལྟ་བུ་ཞིག་བརྗོད་བྱ་དེ་དག་ཐམས་ཅད་དུ་ཅི་འཇོག་མ་ཐུབ་ན་ཡང་དེ་དག་དེ་ལ་བརྟེན་པའི་ཚུལ་གྱི་སྒོ་ནས་འཇོག་པ་ཙམ་ཞིག་ནི་དེ་ནི་བྱེད་ཐུབ་པ་ནི་པ་ལྟ་བུ་ཅིག་རེད་དེ། དེ་འདྲའི་རྒྱན་གྱི་འབྲེལ་བ་ཡིན་ནོ་ཞེས་པ་ལྟ་བུ་དེ་གསུངས་ནས། དེ་འདྲའི་སྐབས་འདིའི་གནས་སྐབས་སུ་བརྗོད་བྱ་གི་མཚན་ཉིད་དེ་ད་རང་ལུགས་ལ་མངོན་རྟོགས་རྒྱན་གྱི་བཤད་པར་བྱ་བ་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་གི་མཚན་ཉིད། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་གི་བདེ་ལེགས་དེ་རྒྱན་གྱི་དེ་ནི་དགོས་པའི་མཚན་ཉིད། དེ་ནི་རྒྱན་ལ་བརྟེན་ནས་དེ་ནི་ད་ལྟ་ཐོབ་པའི་གི་འབྲས་བུའི་ཆོས་སྐུ་རྣམས་ནི་རྒྱན་གྱི་ཉེར་དགུ་ལ་སོགས་པ་འདི་ཚོ་ད་ཉེར་དགུ་གི་མཚན་ཉིད་ཡིན་ནོ་ཞེས་པའི་སྒོ་ནས་བསྟན་སོང་། དེ་ད་རྒྱུད་ཀྱི་ཤེས་པར་བྱ་བ་དེ་རྒྱུད་ཀྱི་བརྗོད་བྱ་ཡིན་ཟེར་འོང་སྟེ། ད་འདི་གནས་སྐབས་སུ་རྣམ་པ་ཐམས་ཅད་མཁྱེན་ཉིད་ལ་བརྟེན་པའི་མ་རིག་གོ། སེམས་ཅན་པ་རྣམས་དོན་དམ་ཕྱིར། རྣམ་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་བརྗོད་བྱ་དེ་ཆོས་ཅན། ཁྱོད་དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པ་མ་ཡིན། བརྗོད་བྱ་ཡིན་པར་ཐལ། འདོད་ན་སེམས་ཅན་པ་རྣམས་དོན་དམ་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པ་ལྟ་བུ་དེ་ཆོས་ཅན། ཁྱོད་མངོན་རྟོགས་རྒྱན་ཡིན་པར་ཐལ་ཟེར། ངས་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་སྒྲ་བྱས་སུ་གཏོང་དེ་ལས་ད་དེ་འདྲའི་ལ་དེ་ནི་ད་ལྟ་ལྷན་སྐྱེས་ཀྱི་དེ་ནས་སྣ། ལྷན་སྐྱེས་ཀྱི་སྣ་དེ་ཆོས་ཅན། ལྷན་སྐྱེས་ཡིན་པར་ཐལ། ལྷན་སྐྱེས་ཀྱི་སྣ་ཡི་རྒྱན་དེ་དེ་ནས་ལྷན་སྐྱེས་ཀྱི་དེ་ནས་རྒྱན་ཡིན་པའི་གི་ཕྱིར་རོ་ཞེས་པ་ལྟ་བུ་ད་དེ་ལྟ་བུའི་སྒོ་ནས་དེ་མགོ་མཚུངས་ཞེས་གཏོང་རེད། འགའ་རེ་གིས་རྒྱན་ལ་བརྟེན་ནས་དེ་ནས་ད་ལྟ་མདོ་དོན་བདེ་བླག་ཏུ་རྟོགས་པ་དེ་རྒྱན་གྱི་དགོས་པ་ཡིན་ཞེས་པ་ལྟ་བུ་དེ་ཚོ་བཞག་འོང་སྟེ། དེ་ཚོ་ལ་སློབ་དཔོན་སེང་གེ་བཟང་པོ་དེ་དང་དེའི་ཕྱིར་ཞེས་པ་ལ་སོགས་པའི་སྒོ་ནས་ཕར་བརྒལ་རེད་དེ། དེ་རང་ལུགས་ལ་དེ་ལྟ་བུའི་སྒོ་ནས་དགོས་སོགས་ཆོས་བཞི་པོ་དེ་གི་མཚན་ཉིད་བཞག་དགོས་ཞེས་པའི་སྒོ་ནས་ཡིན་མདོག་ཀྱི་གནས་སྐབས་སུ་གཏོང་རེད། དེ་ལྟ་ན་ལ་ཕ་རོལ་པོ་ལ་གནོད་བྱེད་དུ་བསྟན་པའི་གནས་སྐབས་སུ། དེ་ནས་རྒྱན་གྱི་དགོས་པ་དང་ཉེར་དགུ་རྣམ་པ་གཉིས་པོ་དེ་ལ་གཞུང་ཚིག་ཡོད་ལ་ལ་ལ་ཅིག་བྱས་ནས་ཕར་གནོད་བྱེད་དུ་བསྟན་དགོས་ཏེ། རྒྱན་གྱི་ཉེར་དགུ་དེའོ་རྒྱན་གྱི་དགོས་པ་ཨེ་མིན་ཟེར་ན། རྒྱན་གྱི་ཉེར་དགུ་དེའོ་རྒྱན་གྱི་དགོས་པ་ཡིན། རྒྱན་གྱི་དགོས་པ་ཡིན་ན་རྒྱན་གྱི་ཉེར་དགུ་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན། དེ་མ་ཁྱབ་ཟེར་ན་ཅིག་ནས་ཕར་བསྟན་ད་ལྟ་བསྟན་ས་རེད་སྙམ་པ་ལྟ་བུ་ཅིག་ཡོད་རེད། རྒྱན་གྱི་དགོས་པ་གི་མཚན་ཉིད་སྦྱོང་བའི་གནས་སྐབས་སུ་རྒྱན་ལ་བརྟེན་ནས། རྒྱན་ལ་བརྟེན་ནས་ཐོབ་པའི་གི་བདེ་ལེགས་ཞེས་པ་ལྟ་བུ་གསུངས་ལ་ལས་ཏེ། དེ་རྒྱན་ལ་བརྟེན་ནས་དེ་ནས་གནས་སྐབས་རྒྱན་ལ་བརྟེན་ནས་ཐོབ་པའི་གི་འབྲས་བུ་ཆོས་སྐུ་དེ་ཉིད་ཀྱང་རྒྱན་ལ་བརྟེན་ནས་ཐོབ་པའི་གི་གནས་སྐབས་རྒྱན་ལ་བརྟེན་ནས་ཐོབ་པའི་གི་བདེ་ལེགས་རེད་དེ་ལས་ཏེ། དེ་ཀྱང་འོན་ཏེ་ཉེར་དགུ་དེ་དགོས་པ་ཡིན་ཞེས་པའི་སྒོ་ནས་བསྟན་ཞིང་། དགོས་པ་ཡིན་ན་ཉེར་དགུ་ཡིན་པས་མ་ཁྱབ་ཅེས་པའི་སྒོ་ནས་ད་དེ་འདྲའི་འདྲ་ཅིག་ད་རྟགས་གསལ་གྱི་བ་གཞན་ལ་ཕ་རོལ་པོ་ལ་རྟགས་གསལ་གཏོང་ཡིན་ན་ག་གཏོང་ལུགས་འདྲ་པོ་དང་། རང་ལུགས་དགོས་པ་དང་ཉེར་དགུ་རྣམ་པ་གཉིས་པོ་གི་མཚན་ཉིད་འཇོག་སྟངས་ལ་བལྟས་ན་ད་དེ་འདྲའི་ཚུལ་གྱི་སྒོ་ནས་བཞག་ཡིན་ལ་སྙམ་པ་ལྟ་བུ་ཅིག་ཡོད་ལེ་རེད་དེ། དེ་སོ་ཐར་ལས་བྱུང་བའི་ཚུལ་གྱི་འགྲེལ་བ་ནི་རྒྱན་གྱི་འགྲེལ་བ་ཡིན་ནོ་ཞེས་པ་སྒོ་ནས་གསུངས། ད་དེའི་སྒོ་ནས་གསུངས་ནས་གསུམ་པ་བསྟན་པའི་བརྗོད་བྱ་མངོན་རྟོགས་བཤད་པ་ལ་ཡང་རྣམ་པ་གཉིས་ཏེ། བསྡུས་དོན་ལུས་རྣམ་པར་བཞག་པ་དང་ཅི་བྱ་ཡན་ལག་རྒྱས་པར་བཤད་པའོ། དང་པོ་ལ་ཡང་གཉིས་ཏེ། ལུས་མདོར་བསྟན་པ་དང་བརྗོད་བྱ་ཆེད་དུ་བཤད་པའོ། དང་པོ་ལ་ཇི་ལྟར་དེ་ནས་བཤད་པའི་ཚུལ་དང་དངོས་པོ་རྒྱན་དུ་བཤད་པ་རྣམ་པ་གཉིས་ཡོད་པ་ལས་ཀྱང་ད་འདི་བསྡུས་དོན་ལུས་རྣམ་པར་བཞག་པ་དང་ཅི་བྱ་ཡན་ལག་རྒྱས་པར་བཤད་པ་ཞེས་པ་ལྟ་བུ་དེ་འདྲའི་ཀྱང་འོང་སྟེ། ད་དེ་ནས་བྱམས་ཆོས་སྡེ་ལྔ་ཡི་གི་བསྟན་བཅོས་ཡོངས་སུ་རྫོགས་པ་ཕལ་ཆེ་བ་ཐམས་ཅད་དེ་ལྟ་བུའི་སྒོ་ནས་རེད་དེ་རེད་དེ། བསྟན་བཅོས་ཀྱི་དབུ་དེ་ལ་ཐོག་མར་མཆོད་བརྗོད་འབྱུང་ཞིང་། དེའི་འོག་ཏུ་དགོས་འབྲེལ་གྱི་ངག་ལྟ་བུ་དེ་དེ་ནས་ད་དེ་ནས་འབྱུང་མི་འབྱུང་ཅི་རེད་ཡོད་ས་རེད་དེ། དེ་ནས་ཕལ་ཆེར་ད་འབྱུང་ཞིང་། དེའི་དོན་ནི་དེའི་འོག་ཏུ་ལུས་རྣམ་གཞག་གི་ཆེད་དུ་འབྱུང་ནི་རེད། དེས་ན་དཔེར་ན་རྒྱུད་བླ་མ་ལྟ་བུ་ཡིན་ན། སངས་རྒྱས་ཆོས་ཚོགས་ཀུན་དང་བྱང་ཆུབ་དང་། ཡང་དག་སངས་རྒྱས་འཕྲིན་ལས་ཐ་མ་དང་། རྟེན་ཅན་ཀུན་གྱི་ལུས་ནི་མདོར་བསྡུས་ན། དེ་ནས་ད་ལྟ་རྡོ་རྗེ་ཡི་ནི་གནས་འདི་དག་གང་ཞེས་པའི་སྒོ་ནས་རྒྱུད་བླ་མའི་གི་བརྗོད་བྱ་ཐམས་ཅད་ཡོངས་སུ་བསྡུས་ནས་རྡོ་རྗེ་གནས་བདུན་དུ་བསྡུ་བའི་སྒོ་ནས་བསྟན་པ་ལྟ་བུ་དང་། དེ་ནས་མདོ་སྡེ་རྒྱན་ལྟ་བུ་ཡིན་ན། སོག་ལེ་རྡོ་རྗེ་འདྲ་ཞིང་པདྨ་སྐྱེས་པ་འདྲ། སྤྲུལ་པས་ཉེན་པའི་གཡས་ལས་ཁ་ཟས་བཀྲ་བ་འདྲ། དེ་ནས་ད་ལྟ་རིན་ཆེན་སྦྲམ་ཞིང་དང་ཆོས་དེ་ནི་ཆོས་དེ་འདོད་ཅེས་པ་དགའ་བའི་མཆོག་ཅེས་དང་ཞེས་པ་ལ་སོགས་ད་དེ་ལྟ་བུའི་སྒོ་ནས་དཔེ་ལྔ། དེ་ནས་དོན་ལྔས་མཚོན་པའི་སྒོ་ནས་ད་འདི་བསྟན་བཅོས་ཀྱི་ལུས་དེ་རྣམ་པར་བཞག་པའི་ཚུལ་གྱི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས་ད་ལྟ་བསྟན་པ་ལྟ་བུ་དང་། དེའི་དབང་ཐང་ལ་སོགས་པ་འདི་སོགས་གནས་སྐབས་སུ་ཡང་ད་དེའི་སྒོ་ནས་ཁོ་རང་ལུས་ཀྱི་བསྟན་བཅོས་ཀྱི་ལུས་དེ་དེ་ནས་མདོར་བསྡུས་པའི་ཚུལ་གྱི་སྒོ་ནས་ཕར་ད་བཤད་ཡོད་རེད་དེ། དེ་དེ་ན་དེ་ཡང་སློབ་དཔོན་སེང་གེ་བཟང་པོ་གིས་འགྲེལ་ཆེན་གྱི་གནས་སྐབས་སུ་དེ་ནས་བྱེད་པ་པོ་རྣམས་ཀྱིས་ཤེས་པར་བྱ་སླ་བའི་ཕྱིར་དང་། དེ་བཞིན་དུ་མ་འཛིན་པར་བྱ་བའི་ཕྱིར་དུ་ལུས་རྣམ་པར་བཞག་པ་དེ་བསྟན་ནས་རེད་ཞེས་པའི་སྒོ་ནས་བསྟན་ནས་རེད་དེ། འདི་ལུས་རྣམ་གཞག་གི་ཚིག་དེ་ལ་ལུས་མདོར་བསྟན་པ་དང་ལུས་བརྗོད་བྱ་ཆེད་དུ་བྱས་པ་ཞེས་པ་གཉིས་ཡོད་རེད་དེ། དེ་ཚིགས་སུ་བཅད་པ་15འི་སྒོ་ནས་བསྟན་འགྲོ་ཟེར་ཡོད་རེད། དང་པོ་ལུས་རྣམ་གཞག་དེ་ལ་དེ་ནི་ལུས་མདོར་བསྟན་པའི་གནས་སྐབས་སུ་དེ་ནི་དངོས་པོ་ཤེས་རབ་ཕ་རོལ་ཕྱིན་པ་ལ། དངོས་པོ་ཇི་སྙེད་ལ་ཡོད་ན་ཞེས། རྣམ་ཀུན་ཇི་སྙེད་ལ་ཇི་སྙེད། དེ་ནི་ཐམས་ཅད་ཤེས་པ་ཡིན། རྣམ་ཀུན་མངོན་དུ་རྟོགས་པ་དང་། རྩེ་མོ་གཅིག་ཏུ་ཐབས་ཤེས་པ། རྩེ་མོ་གཅིག་ཏུ་ཐབས་ཤེས་པ། སྐད་ཅིག་གཅིག་མངོན་རྟོགས་སུ། ཆོས་ཀྱི་སྐུ་ལ་དེ་རྣམས་སྦྱིན་ཞེས་པ་ལྟ་བུ་དེ་འདྲའི་གི་སྒོ་ནས། ད་ལྟ་ལུས་བརྗོད་བྱ་མདོར་བསྟན་པ་ཞེས་པའི་སྒོ་ནས་དངོས་པོ་ད་ལྟ་མཚོན་བྱེད་ཀྱི་ཆོས་རྣམས་ཀྱིས་མཚོན་པར་བྱ་བའི་དངོས་པོ་བརྒྱད་པོ་དེ་དེའི་སྒོ་ནས་བསྟན། དེའི་འོག་ཏུ་དངོས་པོ་བརྒྱད་ཆ་ཡང་ཁོ་རང་མཚོན་བྱེད་ཀྱི་ཆོས་དེ་ནས་11དང་19བརྒྱད་ལ་སོགས་པ་གང་དང་གང་ཡོད་པ་ཆ་ཚང་དེ་ནི་དངོས་སུ་བཞག་པའི་ཚུལ་གྱི་སྒོ་ནས། དེ་ནས་ད་ལྟ་ལུས་དང་ཚུར་བཞག་པའི་སྒོ་ནས་ཁོ་རང་རྣམ་ཤེས་ལ་སོགས་པ་དང་ཚུར་བཞག་སྲིད་པའི་རྣམ་ཀུན་མཁྱེན་པ་ཉིད་ཞེས་པ་ལྟ་བུ་དང་། དེ་ནས་བྱང་ཆུབ་སེམས་དཔའ་མཁས་རྣམས་ཀྱི། ལག་ཤེས་ཉིད་ནི་དེ་འདྲ་ཞིང་ཞེས་པ་ལ་སོགས་པའི་སྒོ་ནས། དེ་ནས་མཚོན་བྱེད་ཆོས་དེ་དག་དེ་དག་ཚུར་བཞག་པའི་ཚུལ་གྱི་སྒོ་ནས་ཞེས་པ་ལྟ་བུ་ད་དེ་འདྲའི་སྒོ་ནས་འོ་དེ་ད་བརྒྱད་པ་ལ་སོགས་པ་དེ་འདྲའི་དཔེ་ཡོད་རེད། དེ་དག་ཐམས་ཅད་ནི་ལུས་རྣམ་པར་བཞག་པ་ཡིན་ཞེས་པ་ལྟ་བུ་ད་དེ་འདྲའི་གསུང་འགྲོ་རེད་དེ། བརྗོད་བྱ་ཆེད་དུ་བྱས་པ་དང་གཉིས་ལས། དང་པོ་དེ་ལ་ཡང་ཇི་ལྟར་བཤད་པའི་གི་ཚུལ་དང་དངོས་པོ་རྒྱན་དུ་བྱས་པ་གཉིས་ཡོད་པ་ལས། དང་པོ་ནི། དངོས་པོ་རྒྱན་དུ་བྱས་པའི་ཤེར་ཕྱིན་དེ་མངོན་རྟོགས་རྒྱན་གྱི་སྒོ་ནས་བཤད་ཅེས་པ་ཡིན་གསུངས་ཏེ། ད་འདི་ལྟར་ཟབ་མོ་གཏེར་གྱི་ཁ་འབྱེད་ཀྱི་གནས་སྐབས་སུ། དེ་ནས་སྤྱིར་ཤེས་པར་བྱ་བའི་ཤེས་ཚུལ་དེ་ལ་འབྲེལ་ཡོད་ཤེས་ཚུལ། གཞུང་ཤེས་ཚུལ། དེའི་དོན་དུ་དེ་ནས་ལམ་ཤེས་ཚུལ་ཞེས་པ་ལྟ་བུ་དེ་འདྲའི་རྣམ་པ་གསུམ་བྱས་ནས། འབྲེལ་ཡོད་ཤེས་ཚུལ་དེ་ཉིད་ཐོབ་པར་བྱེད་པའི་ལམ་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས། ལམ་ཤེས་ཚུལ་དེ་ཉིད་གང་ཟག་གི་ཁྱད་ཆོས་ཀྱིས་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས། དེའི་དོན་དུ་གཞུང་ཤེས་ཚུལ་དེ་ཉིད་བརྗོད་བྱ་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས་ཞེས་པ་ལ་སོགས་པ་དེ་འདྲའི་བྱེད་ལས་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ནི་རེད། སྐབས་འདིའི་གནས་སྐབས་སུ་དངོས་པོ་བརྒྱད་དུ་ཕྱེ་བའི་ཤེས་ཚུལ་དེ་ཉིད་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས་ཞེས་པ་དེ་འདྲའི་གསུངས་འོང་སྟེ། དངོས་པོ་བརྒྱད་དུ་ཕྱེ་བའི་ཤེས་ཚུལ་ཟེར་རྒྱུ་དེ་གང་ཟག་གི་ཁྱད་ཆོས་ཀྱི་སྒོ་ནས་མངོན་པར་རྟོགས་པ། ད་ལྟ། དེ་ནི། ལམ་ཤེས་ཚུལ་དེ་ཉིད་གང་ཟག་གི་ཁྱད་ཆོས་ཀྱི་སྒོ་ནས་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་ནི་རེད་དེ། དེ་འདྲའི་ལམ་ཤེས་ཚུལ་དེ་ལ་དངོས་པོ་བརྒྱད་དུ་ཕྱེ་རྒྱུ་ཅི་འདྲ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་ཁོ་ནས་ཉམས་སུ་མྱོང་རོགས་ཞེས་པ་དེ་ལ་ཡང་ནང་གསེས་དངོས་པོ་བརྒྱད་དུ་ཕར་ཕྱེ་ན་ཡང་ཆོག་ལེ་རེད་དེ། དེ་འདྲའི་བྱང་སེམས་ཀྱི་རྒྱུད་ཀྱི་ལམ་ཤེས་པ་དེ་ཉིད། དེ་ནི་དེ་ལ་གང་ཟག་གི་ཁྱད་ཆོས་ཀྱི་སྒོ་ནས་མངོན་པར་རྟོགས་པ་རྒྱན་དུ་བྱས་པ་དེ་འདྲའི་སྒོ་ནས་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས་ལེ་རེད་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་གསུངས་ནི་རེད་ཞེས་གསུངས་ནི་རེད། དེ་དངོས་པོ་བརྒྱད་དུ་ཕྱེ་བའི་ཤེས་ཚུལ་དེ་མངོན་པར་རྟོགས་པ་རྒྱན་གྱི་སྒོ་ནས་ཤེས་ཞེས་པའོ། དེ་ལ་ཤེས་ཚུལ་མཚན་ཉིད་པ་དེ་ནི་འབྲེལ་ཡོད་ཤེས་ཚུལ་ཡིན་ལ། དེའི་མཚན་ཉིད་ནི་ཆོས་རྣམ་འབྱེད་ཀྱི་བློ་གང་ཞིག་རྩིས་ཀྱི་ཕ་རོལ་ཏུ་སོན་པ། གཞུང་ཤེས་ཚུལ་སྟོང་ཕྲག་བརྒྱ་པ་ལ་སོགས་པ། གཞུང་གི་ཚོགས་རྣམས། གཞུང་ཤེས་ཚུལ་ནི་སྟོང་ཕྲག་བརྒྱ་པ་ལ་སོགས་པའི་གཞུང་གི་ཚོགས་རྣམས་སོ། ལམ་ཤེས་ཚུལ་ནི་ཆོས་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་གི་ཤེས་རབ་སྟེ། ཐེག་པ་ཆེན་པོའི་མཐོང་ལམ་དང་སྒོམ་ལམ་གྱིས་བསྡུས་པའོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་འདི་ད་ལྟ། དེ་ལ་ཤེས་ཚུལ་མཚན་ཉིད་པ་དེ་ནི་འབྲེལ་བའི་ཤེས་ཚུལ་ཡིན་ལ་ཟེར་བ་དེ་རང་ལུགས་ཀྱི་དབང་དུ་བྱས་ན། ཤེས་ཚུལ་མཚན་ཉིད་པ་དེ་ཡིན་ན་འབྲེལ་བའི་ཤེས་ཚུལ་སངས་རྒྱས་ས་ཡི་ཤེས་ཚུལ་དེ་ཡིན་དགོས་གསུངས་རེད། དེ་མཚན་ཉིད་ནི། ཆོས་རབ་ཏུ་རྣམ་པར་འབྱེད་པའི་གི་བློ་དེ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་འོང་སྟེ། སྲིད་པ་གི་མཐའ་ལ་ཡང་མ་ལྷུང་། ཞི་བའི་མཐའ་ལ་ཡང་མ་ལྷུང་བ། སྲིད་གཉིས་ཀ་གི་ཕ་རོལ་ཏུ་སོན་པ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་འདྲའི་ཤེས་ཚུལ་ཟེར་འོང་དུས་ད་ལྟ། དེ་ནས་ལེགས་བཤད་གསེར་ཕྲེང་གི་གནས་སྐབས་སུ་རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོས། དེ་ད་ལྟ་ཤེས་ཚུལ་ཟེར་འོང་དུས་མཐའ་གཅིག་ཏུ། དེ་ནི་འབྲེལ་བའི་ཤེས་ཚུལ་ཁོ་ན་ལ་གོ་རྒྱུ་མ་ཡིན་པ། ཤེས་ཚུལ་ཟེར་རྒྱུ་དེ་དེ་ནི། ལམ་ཤེས་ཚུལ་དེ་ལ་ཡང་ཤེས་ཚུལ་ཞེས་པའི་སྒོ་ནས་གོ་རྒྱུ་ཡོད། དེ་བྱས་ན། ཤེས་ཚུལ་ཡིན་ན་འབྲེལ་བའི་ཤེས་ཚུལ་ཡིན་པས་མ་ཁྱབ་ཟེར། དེ་བཞིན་དུ། དེ་རྒྱན་དང་བཅས་པ་རྣམས་ཀྱིས་ད་དེ་ཤེས་ཚུལ་དེ་ལ། ད་ལྟ། དེ་ནས་ད་ལྟ་ལམ་ཤེས་ཚུལ་དང་འབྲེལ་ཤེས་ཚུལ་ཞེས་པ་ལ་སོགས་པའི་སྒོ་ནས་ད་འདི་གཞུང་ལ་འབྲེལ་བའི་ཤེས་ཚུལ་རྣམ་པ་གསུམ་ཙམ་ཡོད། གསུམ་ཀ་ཡང་ཤེས་ཚུལ་ཡོད་ཟེར་འདི་མི་ལ་སོགས་པ་དེ་འདྲ་ཡང་ཡོད་ལེ་ད་རེད། གཞུང་ཤེས་ཚུལ་དེ་ཤེས་ཚུལ་མ་ཡིན། ལམ་ཤེས་ཚུལ་དང་འབྲེལ་ཤེས་ཚུལ་རྣམ་པ་གཉིས་པོ་དེ་ཤེས་ཚུལ་མཚན་ཉིད་པ་ཡིན་ཞེས་པའི་སྒོ་ནས་ཟེར་འདི་མི་འདི་སོགས་ཡོད་ལེ་ད་རེད། དེ་ད་དེ། འདི་ནི་ད་ལྟ་ཙོང་ཁ་པ་འདི་སོགས་ཀྱིས་དེ་འདྲའི་སྐད་རེད། དེའི་སྐད་འོང་དུས། ད་ད་སོགས་ཀྱི་སྒྲུབ་བྱེད་འདྲ་པོ་དེ་ཅི་བཀོད་ལེ་རེད་ཟེར་འོང་ན། ད་ལྟ་ཤོ་ལོ་ཀའི་རྗེས་ཐོབ་དོན་བསྡུས་ཀྱི་གནས་སྐབས་སུ། ཤེས་རབ་ཕ་རོལ་ཕྱིན་པ་ནི། གཉིས་མེད་ཡེ་ཤེས་ཀྱིས་ནི་དེ་བརྗོད་ཅིང་། བརྗོད་བྱ་ཇི་ལྟར་སྦྱར་བ་ཡང་། གཞུང་རྣམས་ལ་དེ་སྒྲ་ཡིན་ཞེས་པའི་སྒོ་ནས། དེ་ནས་སངས་རྒྱས་ས་གཉིས་མེད་ཡེ་ཤེས་དེ་ནི་ཤེས་རབ་ཕ་རོལ་ཕྱིན་པ་ཡིན་ཞེས། བརྗོད་བྱ་ཇི་ལྟར་སྦྱར་བ་ཡང་། གཞུང་དང་ལམ་ལ་དེ་སྒྲ་ཡིན་ཞེས་པའི་སྒོ་ནས་དེ་ལྟག་མེད་དུ་འཇུག་པ་ལྟ་བུ་ཞིག་ཡོད་པ་ཤེས་ལེ་རེད། ད་དེ་འདྲའི་དེ་ནི་ཤེས་ཚུལ་གཙོ་ཕལ་གྱི་དབང་དུ་བྱས་ལེ་རེད། ཤེས་ཚུལ་གཙོ་བོ་དེ་ཡིན་ན་དེ་ནི་འབྲེལ་ཤེས་ཚུལ་ཡིན་པའི་ཆ་རེད། ཤེས་ཚུལ་ཕལ་པ་དེ་ཡིན་ན་འབྲེལ་ཤེས་ཚུལ་ཡིན་པའི་ཆ་མ་རེད། ལམ་ཤེས་ཚུལ་དེ་ཉིད་ཀྱང་། དེ་ནི་ད་ལྟ་འབྲེལ་ཤེས་ཚུལ་ཕལ་པ་དེ་ཉིད་ཀྱང་ཕལ་པ་རེད་ཀྱི་རེད་ཅེས་པ་ལྟ་བུ་དེ་འདྲའི་སྒོ་ནས་སྐྱེ་རེད། གཞུང་ཤེས་ཚུལ་དེ་ནི་སྤྱིར་བཏང་གི་ཤེས་པ་རྩ་ནས་མ་རེད་ས་ལེ་རེད་དེ་ཤེས་ཚུལ་མ་རེད། ལམ་ཤེས་ཚུལ་དེ་ཤེས་པ་རེད་དེ་རེད། དེའི་བཞིན་དུ་ཤེས་ཚུལ་ཡང་ཡིན་རེད་དེ་རེད། ཅི་རེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་རེད་དེ་རེད། དེ་ཤེས་ཚུལ་ཕལ་པ་རེད་དེ་རེད་ཅེས་པ་ལ་སོགས་པའི་སྒོ་ནས་སྐྱེ། དེ་ཡང་མེ་ཕལ་པ་གིས་མེ་གོ་ཆོད་པ་བཞིན་དུ་ཤེས་ཚུལ་ཕལ་པ་དེ་ཉིད་ཀྱིས་ཤེས་ཚུལ་ཡི་གོ་ཆོད་རེད། དེ་ལྟར་རྗེས་ཐོབ་དོན་བསྡུས་ཀྱི་གནས་སྐབས་སུ་ཤེས་ཚུལ་གཞུང་ལམ་རྣམ་པ་གཉིས་པོ་དེ་ཤེས་ཚུལ་ཕལ་པ་ཡིན་པ་ལྟ་བུ་ཞིག་སྐྱེ་རེད་དེ། དེ་སྐྱེ་རེད་མ་གཏོགས་པ་ཤེས་ཚུལ་རྩ་ནས་མ་ཡིན་ཞེས་པའི་སྒོ་ནས་གཏན་གཏན་མ་རེད་ཅེས་པའི་སྒོ་ནས་ད་ནི་ཙོང་ཁ་པ་རྗེས་འགྲོ་དང་བཅས་པ་རྣམས་ཀྱིས་ཤེས་ཚུལ་མཚན་ཉིད་པ་དེ་སངས་རྒྱས་ས་ལ་མི་འཇོག་པ། དེ་ནི་ད་ལྟ་དེ་འདྲའི་སྒོ་ནས་ད་ལྟ་དེ་འཇོག་རྒྱུ་ཡོད་རེད་ཟེར་རེད། འོན་ཀྱང་ད་དེ་སྤྱིར་བཏང་ནས་དེ་ནི་བྲམ་ཟེ་ཁྱེའུ་ལ་ཡང་སེང་གེ་ཞེས་པའི་གི་མི་ཕལ་པ་དེ་མི་ཕལ་པའི་ཚུལ་གྱི་སྒོ་ནས་ཚུར་འཇུག་པ་ཡོད་ལེ་རེད་དེ། དེ་བྱས་འོང་དུས་འགྲེལ་བཤད་འདི་སོགས་ཀྱི་གནས་སྐབས་སུ་དེ་ནི་ད་ལྟ་གཞུང་ལམ་རྣམ་པ་གཉིས་པོ་དེ་ཤེས་ཚུལ་ཕལ་པ་ཡིན་པ་གསུངས་པ་ཙམ་གྱིས་དེ་ནི་ད་དེ་འདྲ་བྱས་ལེ་ཡིན་ན་ནི་དེ་ནི་གཞུང་ཤེས་ཚུལ་དེ་ཡང་འབྲེལ་ཤེས་ཚུལ་མཚན་ཉིད་པ་ཡིན་པ་ཐག་ཡོད་ཅོག་ཤེས་ཚུལ་མཚན་ཉིད་པ་ཡིན་པ་ཐག་ཡོད་ཅོག་ལྡོག་ཏུ་མེད་ལ། དེའི་དོན་དུ་ཕལ་པའི་ཚུལ་གྱི་སྒོ་ནས་འཇུག་པ་ཙམ་གྱིས་ཡོད་ན་བྲམ་ཟེ་ཁྱེའུ་དེ་ཉིད་ཀྱང་སེང་གེ་མཚན་ཉིད་པ་ཡིན་པ་ཐལ་ཏེ། བྲམ་ཟེ་ཁྱེའུ་ལ་སེང་གེའི་མིང་དེ་ཕལ་པའི་ཚུལ་གྱི་སྒོ་ནས་ཚུར་འཇུག་པ་ཡིན་པའི་ཕྱིར་རོ་ཞེས་བྱ་ལ་སོགས་པའི་སྒོ་ནས། དེ་ནི་ད་ལྟ་དེ་མི་འཐད་ཞེས་ཕར་བཀག་ལེགས་བཤད་གསེར་ཕྲེང་གི་གནས་སྐབས་སུ། འཇུག་པ་གི་ལུང་རང་འགྲེལ་གྱི་ལུང་དུ་ཚུར་བཀོད་ནས། དེ་ལ་ཕ་རོལ་གྱི་བྱ་བ་དེ་ནི་ཕ་ཡི་འཁོར་བའི་རྒྱ་མཚོ་གྱི་ཕ་རོལ་གྱི་ངོགས་ཏེ། དེ་ནི་ད་ལྟ་སངས་རྒྱས་ཀྱི་སའོ། དེ་སོན་པ་ནི་དེ་སོན་པའོ་ཞེས་པ་ལྟ་བུ་གི་ལུང་དུ་ཚུར་དྲངས་ནས་ཁོ་རང་གི་སྣ་ཚུར་གྲུབ་བསྡད་ཡོད་རེད་དེ། ད་སུ་ཤེས་ཚུལ་ཡིན་ན་སངས་རྒྱས་ས་ཡི་ཤེས་ཚུལ་དེ་ཡོད་དགོས་པར་ཐལ་ཏེ། འཇུག་འགྲེལ་གྱི་ལུང་དགོངས་པ་དེའི་ཕྱིར་ཞེས་པ་ལ་སོགས་པའི་སྒོ་ནས་ཕར་འཁོར་སོ་སོ་སྐྱེ་བའི་ཚུལ་གྱི་སྒོ་ནས་ཚུར་བཀག་དེར། དེས་ན་རང་ལུགས་ལ་ཤེས་ཚུལ་ཟེར་གྱི་དེ་ཡིན་ན་ སྤྱིར་བཏང་གི་སངས་རྒྱས་ས་ཡི་ཤེས་ཚུལ་དེ་ཡིན་དགོས། དེ་ལ་རྗེས་འབྲས་རིགས་ཀྱི་དབང་དུ་བྱས་ནས་ཡིན་ན་ལམ་ཤེས་ཚུལ་ལ་སོགས་པ་འདི་ཚོ་དེ་ཉིད་ཀྱང་དེ་ནས་ཡོད་པ་ཡིན་ནོ་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཤེས་ལེ་རེད་ཟེར། དེ་འགའ་རེ་གིས་འདི་དེ་ནས་ད་ལྟ་སློབ་ལམ་གྱི་གནས་སྐབས་སུ་ཤེར་ཕྱིན་མཚན་ཉིད་པ་ཡོད་པར་ཐལ། དེ་ནས་དེ་འོ་ན་སློབ་ལམ་གྱི་གནས་སྐབས་སུ་ཕར་ཕྱིན་དྲུག་ཅར་ཉམས་སུ་ལེན་པ་ཡོད་པའི་ཕྱིར། དེ་ཞེས་ཟེར་འདྲ་པོ་དང་། དེ་བྱས་ན་སློབ་ལམ་གྱི།